ཕ་མེས་ཀྱི་གཅེས་ནོར་ཚོ་རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་རྣམ་པ། དེ་རིང་གི་གཅེས་ནོར་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། བོད་མི་རིགས་ཁ་ན་སྒྲུང་རེ་ཟེར་བ་བཞིན། མདོ་དབུས་མཐོ་སྒང་གི་ལ་ལུང་ཀུན་ཏུ་གེ་སར་རིག་གནས་སྣ་ཚོགས་ད་ལྟའི་བར་དུ་གསོན་པོར་གནས་ཡོད། བོད་ལྗོངས་སྤོ་བོ་རྫོང་དུ་གེ་སར་རིག་གནས་ཀྱི་གཏམ་རྒྱུད་མང་པོ་ཡོད་པ་མ་ཟད། ད་ལྟའི་བར་དུ་རྒྱ་ཆེ་བའི་མང་ཚོགས་ཚོས་མེ་ལི་དང་ལྡི་ལི། གཉའ་ལི་སོགས་འཁྲབ་སྟོན་བྱས་ཏེ། རིག་གནས་འཚོ་བ་ཕུན་སུམ་ཇེ་ཚོགས་སུ་གཏོང་བཞིན་ཡོད། སྤོ་བོ་རྫོང་རྡོ་རྗེ་ཡུལ་ཚོ་འཛམ་གླིང་ཤེས་གསུམ་གེ་སར་ཟློས་གར་ཚོགས་པ་ནི། མང་ཚོགས་ཀྱིས་རྩ་འཛུགས་བྱས་པའི་དམངས་ཁྲོད་ཟློས་གར་ཚོགས་པ་ཞིག་ཡིན་ལ། ཁོང་ཚོས་འཁྲབ་སྟོན་བྱས་པའི་གེ་སར་ཟློས་གར་ལ་རྒྱ་ཆེ་བའི་མང་ཚོགས་ཀྱིས་དགའ་བསུ་ཆེན་པོ་ཐོབ་ཡོད། དེས་ན་ཐེངས་འདིའི་གཅེས་ནོར་ཚན་པ་ལས་སྤོ་བོ་རྫོང་རྡོ་རྗེ་ཡུལ་ཚོ་འཛམ་གླིང་ཤེས་གསུམ་གེ་སར་ཟློས་གར་ཚོགས་པ་སྐོར་ལ་རྒྱུས་ལོན་ཞིག་བྱེད། ང་ཚོ་ད་ལྟ་བོད་རང་སྐྱོང་ལྗོངས་ཉིང་ཁྲི་གྲོང་ཁྱེར་སྤོ་བོ་རྫོང་གི་ཀ་གནམ་རྒྱལ་པོའི་ཕོ་བྲང་གི་མདུན་དུ་ཡོད། ད་དེ་རིང་ང་ཚོའི་རྒན་ཕུར་བུ་རྡོ་རྗེ་དང་རྒན་བསྟན་འཛིན་ལགས། དེ་བཞིན་དུ་ང་ཚོ་སྤོ་བོ་ས་ཆའི་གི་གེ་སར་སྒྲུང་གི་རྒྱུན་འཛིན་པ་རྒན་ཆོས་འཕེལ་ལགས་དང་མཉམ་དུ་སྤོ་བོ་དང་སྤོ་བོ་གི་གེ་སར་རིག་གནས་སྐོར་ནས་ཁ་བརྡ་བཟོ་རྒྱུ་ཡིན། རྒན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨོ། བདེ་ལེགས། ད་སྤོ་བོ་ལ་ས་སྐྱིད་པོ་ཡིན་རྒྱུ་དེ་ཧ་གོ་དེ་མི་རྫིག་པོ་འདྲ་ཡོད་རྒྱུ་དེ་ཧ་མ་གོ་དེ། རྒན་རྣམ་པ་ཚང་མ་གཅིག་ལས་གཅིག་མཛེས་དེ་ཨ་རེད། ད་ཐོག་མ་རྒན་ཕུར་རྡོ་ལགས། ང་ཚོ་འདི་ཡོད་ས་གི་ས་ཆ་འདི་ངོ་སྤྲོད་སྟབས་བདེ་ཅིག་གནང་དང་། ལགས་སོ། ང་ཚོ་ད་རིང་ཡོད་ས་གི་ས་ཆ་འདི་ལ་ཀ་གནམ་གྲོང་ཚོ་ཟེར། ལགས་སོ་རྒན། སྔོན་མ་ཡིན་ན་ཁྲ་མོ་གྲོང་རྡལ་གི་གྲོང་ཚོ་ཅིག་རེད། ད་ཚོ་ད་དགུ་ཤང་གི་ཀ་གནམ་གྲོང་ཚོ་ཟེར་རེད། ཨ་ནི་གྲོང་ཚོ་དེ་ཁོར་ཡུག་ཧ་ཅང་མཛེས་པོ་ཡོད་ཟེར། ལགས་སོ། ཀྲུང་གོ་གི་ད་ཁོར་ཡུག་མཛེས་ཤོས་ཀྱི་གྲོང་ཚོ་གི་གྲས་གཅིག་ཡིན་ཟེར། འོ་དེ་འདྲ་བཤད་དགོས་རེད། ཨ་ནི་ང་ཚོ་གི་རྒྱབ་ལོགས་ཀྱི་རི་ཆུང་ཆུང་དེ་ནས། ལགས་སོ། ཨ་ནི་ང་ཚོ་སྔོན་མ་སྤོ་བོ་ཀ་གནམ་རྒྱལ་པོ་ཟེར་རྒྱུ་དེ་གི་ད་ཆགས་ས་གི་ཕོ་བྲང་གི་ཆགས་ས་གི་ས་ཆ་དེ་འདྲ་ཅིག་རེད། ཨ་ནི་ད་སོང་ཕོ་བྲང་དེ་ད་སྔོན་མ་ཀ་གནམ་རྒྱལ་པོ་ཕོ་བྲང་གི་བཟོ་དབྱིབས་ཡིན་ཟེར་ནས་ད་མཇུག་ལ་ཡ་ཉམས་གསོ་བཟོས་བཞག་པ་དེ་འདྲ་ཅིག་རེད། ལགས་སོ་རྒན། ཨ་ནི་ང་ཚོ་གི་ཕ་ཇོ་གི་རི་དེ་ནས་དེ་ནས་ཀ་གནམ་ཇོ་བོ་ལྷ་ལྡན་ཟེར་ནས། འདི་གི་རི་དེ། རི་དེ། ད་དེ་རི་དེ་རྨ་བྱ་གི་གདུགས་འདྲ་པོ་དེ་འདྲ་ཅིག་ཡོད་ཟེར་བཤད་པ་རེད། ཨ་ནི་ང་ཚོ་གི་འདུག་ས་གི་ས་ཆ་དེ་འོག་ནས་ཡར་ལྟ་དུས་ལ་སེང་གེ་གི་ཁྲི་འདྲ་པོ་དེ་འདྲ་ཅིག་ཡོད་ཟེར། ཨ་ནི་ང་ཚོ་གི་ཕར་ཚུར་དེ་ལ་ཡང་མཚོ་ཅིག་ཡོད་རེད། མཚོ་དེ་ལ་ར་སྟག་མཚོ་ཟེར་ན་ད་སྙིང་གི་གཟུགས་ཀྱི་ད་མཚོ་དེ་འདྲ་ཅིག་ཡོད་ཟེར། འོ་ད་ཁོར་ཡུག་དེ་ཧ་ཅང་མཛེས་པོ་ཅིག་ཡོད་རེད་ད། སེང་གེ་གི་ཁྲི་ལ་ཐོག་བསྡད་འདུག་གི། ང་སྤོ་བོ་ཟེར་བ་དེ་བཤད་དང་། སྤོ་ཡང་ཡིན་ན་འདྲ། སྤོ་ཏྲོ་ཡིན་ན་འདྲ། སྤོ་ཏྲི་ཡིན་ན་འདྲ། སྤོ་ལྷམ་དང་སྤོ་གྲི་དང་དེ་ནས་མང་པོ་འདུག་ཨ་ར། ཡིན་ན་ཡང་གེ་སར་དང་ཅིག་ངོ་མ་ཅིག་རིག་གནས་ཅིག་ཡོད་ནོ་འདྲ་སྔ་མ་ཤར་ལ་མ་རེད་གོ་གི། ལགས་སོ། ཡིན་དེ་རྒན་བསྟན་འཛིན་ལགས། ད་དེ་སྤོ་བོ་ས་ཆ་ལ་གེ་སར་རིག་གནས་སྤྲོ་མོ་ཅིག་དར་ཤེས་ཡོད་ས་གི། སྤོ་བོ་ས་ཆ་ལ་རྒན་ལ་གེ་སར་གི་དེ་ནས་རིག་གནས་སྐོར་ལ་ཡང་མང་ཚོགས་ཀྱི་དེ་ནས་དགའ་ཞེན་ཧ་ཅང་ཆེན་པོ་ཡོད་རེད། ལྷག་པར་དུ་ང་ཚོ་སྤོ་བོ་ས་ཁུལ་དེ་དེ་ནས་ད་མོན་གྱི་སྔ་མོ་གི་བཤད་ཚུལ་འདྲ་བྱས་ན་མོན་གྱི་ད་ས་ཁོངས་འདྲ་བྱས་ནས་ཐད་ཙང་མོན་གླིང་གཡུལ་འགྱེད་སྐོར་གྱི་དེ་ནས་ད་ས་མིང་དང་འབྲེལ་བ་གི་ད་བཤད་པ་ཤོད་རྒྱུན་ཧ་ཅང་མང་པོ་ཡོད་རེད། མོན་གླིང་གཡུལ་འགྱེད་སྐོར། མོན་གླིང་གཡུལ་འགྱེད་སྐོར་ལ་ཡ། ད་ནས་ལུང་པ་སྟོད་སྨད་མེད་དེ་ལ་ཡ་ད་ནས་ད་ཐོང་རང་དངོས་སུ་དམག་རྒྱག་ཡོད་ས་མ་རེད། ཡིན་ས་ཡིན་ཏེ་དེ་འདྲ་གི་ད་ནི་བཤད་པ་ཤོད་རྒྱུན་དང་ད་ནི་ས་མིང་རྡོ་ཚིགས་མང་པོ་ཞིག་ད་ནི་མང་པོ་ཞིག་བཤད་རྒྱུ་ཡོད་རེད། གནའ་སྔ་མོ་ང་ཚོ་གི་ད་ནི་སྤོ་བོ་གི་མི་གི་ད་བཤད་སྲོལ་ལ་བྱས་ན་དེ་ཁོ་ཚོ་ཚང་མ་ད་ནི་ལྷོ་ཤིང་ཁྲི་རྒྱལ་པོ་གི་ས་ཁོངས་གི་མི་མོའི་རྒྱུད་ཡིན་ཟེར། དེ་དེ་འདྲ་གི་བཤད་ད་སྲོལ་ཡོད་རེད། ལྷག་པར་དུ་ང་ཚོ་ད་ནི་མི་གི་ད་ནི་ཕུང་པོ་ཞུགས་འབུལ་བྱེད་རྒྱུ་གི་དེ་ཡང་ལྷོ་ཤིང་ཁྲི་རྒྱལ་པོ་དེ་ནས་ང་ཚོ་བདུད་དགའ་རབ་དབང་ཕྱུག་གི་དེ་ནས་ཞིང་ཁམས་སུ་དེ་ནས་རྒྱ་སྐད་ཐོག་ལ་དེ་ནས་བྲོས་འགྲོ་བའི་སྐོར་ལ་དེ་ནས་སྐྱེས་བུ་གེ་སར་དང་དེ་ནས་མི་རྟ་གཉིས་ཀྱི་དེ་ནས་མཆན་དེ་འཇའ་ལམ་གོང་མ་འཕུར་ཕྱིན་ཏེ་མདའ་གཞུས་ནས་དེ་ནས་ཁོ་དེ་ནས་ཁོ་རང་གི་དེ་ནས་ཕོ་བྲང་ཁ་ལ་གཡུག་དེ་ཕོ་བྲང་དང་དེ་ནས་རྒྱལ་པོ་གཉིས་དེ་མཉམ་དུ་མེ་སྲེག་གཏོང་རྒྱུ་ལས་དེ་གི་བཞག་པ་རེད་ཟེར། འོ་ད་ཨ་འདྲ་གི་བཤད་སྲོལ་ཡོད་རེད། གཞན་གི་དེ་ནས་ང་ཚོ་ལུང་པ་ཀ་ས་ཀ་ལ་ཡ་དེ་ནས་ལྷག་པར་དུ་དེ་ང་ཚོ་འདི་ནས་ཡར་ཙམ་འགྲོ་ན་ཆུ་མདོ་གྲོང་སྡེ་ཟེར་རེད། ལགས་སོ་ཡ། ཆུ་མདོ་གྲོང་སྡེ་གི་དེ་ནས་ནང་ཕྱོགས་ལ་ཡ་དེ་ནས་སྤོ་སྟོད་གཙང་པོ་དང་ཡར་ཀླུང་གཙང་པོ་ཟེར་ཆུ་གཉིས་ཡོད་རེད། ལགས་སོ་ཡ། ཡིན་ཙང་ཡར་ཀླུང་གཙང་པོ་གི་རྒྱུད་ནས་བཤད་ན་ད་དེ་ང་ཚོ་སྔ་མ་གི་དེ་ནས་མོན་གླིང་གཡུལ་འགྱེད་སྐབས་ལ་ཡ་དེ་ནས་ང་ཚོ་ གེ་སར་གི་དེ་ནས་དམག་དེ་དེ་ནས་ཁྱུང་ཐོག་ལ་རྒྱབ་ནས་ཡོང་རེད། ལགས་སོ། ཁྱུང་ཐོག་ལ་རྒྱབ་ནས་སླེབས་འོང་ནས་དེ་ནས་ཁྱུང་ཐོག་ལ་རྩེ་ལ་སླེབས་རེད་ནས་དེ་ནས་འཛམ་གླིང་གི་རི་ཡི་ཚང་མ་དེ་ནས་ཁོང་ཚོ་གི་ལག་པ་གི་དེ་ནས་མཛུབ་མོ་མཐོང་བ་ནང་བཞིན་གི་ནས་རི་ཚང་མ་མཐོང་འོང་དུས་དེ་ལ་དེ་ནས་སྐྱེས་བུ་གེ་སར་གི་དེ་ནས་འཇང་ཕྲུག་གཡུ་ལྷ་ལ་དེ་ནས་མཉམ་འབྲེལ་བྱས་ནས་ད་རི་འདི་འདྲའི་མཐོང་ཤིག་ད་ལྟད་མོ་དེ་འདྲ་ད་རི་འདི་ཚོ་ལ་མིང་ཅི་འདྲ་ཟེར་ལེ་རེད། ཅི་འདྲ་ཆགས་ལེ་རེད་ཟེར་ད་མཉམ་འབྲེལ་བྱས་ནས་བྲིས་ནས་དེ་ང་ཚོ་མོན་གླིང་གཡུལ་འགྱེད་ནང་ཤོད་བཤད་པ་ནང་བཞིན་གི་དེ་ནས་རི་དེ་ཚོ་གི་དེ་ནས་རི་ཤེད་སྙན་མོ་དེ་བློས་གཏོང་ནས་འཛམ་གླིང་རི་ཡི་རི་ཤེད་དེ་དེ་ན་བཟོ་ལེ་རེད། དེ་འདྲ་བཤད་རེད། ལགས་སོ། དེ་དེ་ནས་མར་ཡོང་ནས་ང་ཚོ་གི་དེ་ནས་ད་སོང་གི་དེ་ནས་ཁམས་དང་གྲོང་ཚོ་ཟེར། གྲོང་ཚོ་དེ་གི་རྒྱུད་ལ་ཡ་ཐང་ཆེན་པོ་ཅིག་ཡོད་ལ་རེད། ལགས་སོ། ཐང་དེ་ལ་མདའ་ཟུག་ཐང་ཟེར། མདའ་ཟུག་མདའ་ཟུག་ས། མདའ་ཟུག་རེད་ཟེར། མདའ་ཟུག་ཐང་ཟེར། མདའ་ཟུག་ཐང་ཟེར་མི་དེ་གི་སྒང་ལ་ཡ་དེ་ནས་ཕ་བོང་ཨ་བརྩེགས་ཟེར་ནས་རྡོ་གཅིག་ཁ་ཐོག་ལ་གཅིག་མི་གི་བརྩིགས་ཡ་ལ་ནང་བཞིན་ཕ་བོང་ཆེན་པོ་གཉིས་ཡོད་རེད། དེ་བཤད་སྲོལ་ལ་དེ་ནས་ཁོ་ང་ཚོ་ག་རེ་ཟེར་དེ་མོན་གླིང་དེ་མོན་གི་དེ་ནས་རྒྱལ་པོ་འདི་གི་ཆོས་བླ་ཐེ་རོང་བླ་མ་རྐང་གཅིག་དེ་གི་དེ་ནས་མ་དེ་དེ་ནས་གླིང་དམག་ཡོང་བ་ཤེས་དེ་དེ་ནས་སྒྱུ་འཕྲུལ་བྱས་ནས་དེ་ནས་ལ་གསང་ཉུལ་ཡོང་རེད་ཟེར། གླིང་དམག་ཚོ་ལ་གསང་ཉུལ་ཡོང་བ་དེ་སྐྱེས་བུ་གེ་སར་གི་དེ་ནས་མཁྱེན་དེ་ལམ་སང་མདའ་གཞུས་པ་རེད་ཟེར། མདའ་གཞུས་ནས་ཁོ་དེ་ནས་ཕ་བོང་དེ་གི་དེ་གཉིས་ཀྱི་བར་ལ་ཡ་མནན་པ་རྒྱབ་བཞག་རེད། ལགས་སོ། མནན་པ་རྒྱབ་ནས་དེ་ནས་མདའ་ཟུག་ཐང་ཟེར་ཁོ་ལ་མདའ་རྒྱབ་ཙང་མདའ་ཕོག་ནས་དེ་ལ་མདའ་ཟུག་ཐང་ཟེར་བཤད་རེད། འོ་དེ་ནས་དེ་ན་ལ་དེ་ནས་ཐང་དེ་ག་ལ་ཡ་དེ་ནས་སྲིན་མོ་གི་དེ་ནས་གློ་མཆིན་དུ་སྙིང་དུ་རེད་ཟེར་མི་ཅིག་རྡོ་གཟུགས་ཁྱད་མཚར་དེ་འདྲ་ཡོད་རེད། དེ་གི་གཙང་པོ་བརྒྱུད་དེ་ཡར་ཀླུང་གཙང་པོ་ཟེར། ཡར་ཀླུང་གཙང་པོ་དེ་གི་དཀྱིལ་ལ་ཡ་དེ་གི་རྒྱུ་མ་རེད་ཟེར་མི་ཞིག་དེ་འདྲ་ཟེར་ནས་རྡོ་གཟུགས་ཁྱད་མཚར་དེ་འདྲ་ད་སོང་ལ་ཡོད་རེད། ལགས་སོ། འོ་དེ་འདྲ་ཡོད་རེད། དེ་ནས་མར་ཡོང་ནས་ཡར་ཀླུང་གི་དེ་ནས་མཐའ་མཇུག་གི་གྲོང་པ་དེ་ལ་སྟེང་གྲོང་། སྟེང་གྲོང་གྲོང་ཚོ་ཟེར། ལགས་སོ་གི། སྟེང་གྲོང་གྲོང་ཚོ་གི་གྲོང་མི་ཨུ་ཡོན་ལྷན་ཁང་གི་རྒྱུད་དེ་ན་ལ་ཡ། ད་ཤར་ལྷོ་ནུབ་བྱང་ག་ས་ག་ལ་སྤང་ཁ་མང་པོ་ཡོད་རེད། སྤང་ཁ་ནང་ཞོར་ལ་དེ་ནས་ང་ཚོ་གླིང་ཆེན་ཐང་ཟེར་ཡོད་རེད། གླིང་ཆེན་ཐང་ཟེར་དུས་དེ་ལ་དེ་ནས་མོན་གླིང་གཡུལ་འགྱེད་སྐོར་ལ་དེ་ནས་གླིང་ཆེ་རྒྱུད་ཚང་གི་དམག་སྒར་ཆགས་ས་རེད། དེ་ནས་དྲེལ་རྟ་རྫོང་ཟེར་གྱི་ཡོད་རེད། དྲེལ་རྟ་རྫོང་དེ་དེ་ཁོ་ཚོ་གི་ས་ཆ་དེ་ཕར་ཉེ་རེད། ཐང་དགོན་དེ་ཕར་ཉེ་ས་དེ་རུ་གྱུར་རེད། འོ་ད་དེ་ལ་ཟེར་ན་དེ་ནི་ང་ཚོ་མོན་གི་དེ་ནི་ད་ནང་བློན་ཆེ་གྲས། དེ་ནི་ལྷ་གི་རིགས་རྒྱུད་རེད་ཟེར། ད་མཇུག་ལ་ང་ཚོ་གེ་སར་གི་ད་བློན་ཆེན་གི་གྲས་ལ་ཡང་དུང་སྐྱོང་སྟག་ལྷ་ཁྲི་ཀ་གི་མཁར་རྫོང་རེད་ཟེར། དེ་གི་དེ་ནི་ཆགས་མེད་རེད་ཟེར་ནས་སྤང་ཁ་མོ་ཧ་ལམ་200་ཙམ་ཅིག་ཡོད་རེད། ལགས་སོ་གི། དེ་མིན་གི་དེ་ནི་གླིང་ཆུང་ཐང་ཟེར། གླིང་ཆུང་རྒྱུད་ཚོ་གི་དམག་སྒར་ཆགས་ཤུལ་རེད་ལོ། དེ་ནི་དགའ་བདེ་ཐང་ཟེར། འོ་ད་དེ་འདྲ་གི་དེ་ནི་ཐང་ཀ་ད་མང་པོ་ཅིག་བཤད་པ་ཤོད་ཀྱིན་ཡོད་རེད། གེ་སར་རིག་གནས་ཀྱི་ཁོར་ཡུག་ཏུ་རྒྱབ་ལྗོངས་ཡག་པོ་ཡོད་ས། དེ་འདྲ་ཅིག་འོང་ནས་ཁྱོད་ཚོ་གི་དེ་ཡང་ཚོགས་པ་དེ་འདྲ་བཙོང་རྒྱུ་ཅིག་ག་ནས་དྲན་བྱུང་། ཨོ་དེ་འདྲ་ཡོད་དེ་ལས་ད་ཚོགས་པ་དེ་སྔོན་མ་ཡིན་ན་ནི་ངོ་བོ་ད་སྤྱིར་བཏང་དེ་ལོ་རྒྱུས་ནང་བཤད་ན་ནི་ངོ་བོ་ད་ཐང་དགོན་གི་ས་ཆ་དེ་ལས། སྤྱིར་བཏང་ཡིན་ན་ནི་ད་མོན་པ་དུང་སྐྱོང་སྟག་ལྷ་ཁྲི་ཀ་གི་ཕ་ཡུལ་ཡིན་ལ་བཤད་ཚུལ་དེ་འདྲ་ད། ལགས་སོ། མེས་པོ་གོང་མ་གི་ད་བཤད་ཚུལ་དེ་འདྲ་ད་གོ། དེ་ཕ་ཡུལ་ཡིན་ལ་སྐོར་གྱི་དཔང་རྟགས་ན་ད་ཅི་འདྲ་ཡོད་རེད་ལབ་ན་ནི་ཡི་གེ་ནང་ཤོག་མོན་གླིང་ནང་ཤོག་ལ་ཤར་སྟག་མོ་རི་བྲག་ལ་ད་ཤར་སྟག་མོ་རི་བྲག་ལ་ཤར་ནི་ངོ་ཐང་དགོན་ས་ཆ་ལ་ཤར་སྒོ། ལགས་སོ། དོག་པ་སྤོང་ལ་ཞིག་དེ་ཤར་སྟག་མོ་རི་བྲག་རི་ནོར་བུ་འདྲ་བའི་མ་ཤང་ན་ལ་རི་ནོར་བུ་ད་སོང་ངོ་བོ་ས་ཆ་དེ་རི་ནོར་བུ་རེད་ལ་ཇེ་བར་གོ་གི། རི་ནོར་བུ་འདྲ་བའི་མ་ཤང་ན་ཐང་སྒོར་སྒོར་རྔ་བོ་རྔ་འདྲ་བ་རྔ་བོ་འདྲ་བ་ཅིག་ཡོད། དེ་ལ་ས་ཆ་དེ་ག་ལ་ཡག་ལ་མིང་ཕ་ལ་མིང་ཡག་ལ་ཉི་མ་ཆུང་རོགས། ཡུམ་ལ་ཟླ་བ་མཛེས་ལྡན་གཉིས་ཀྱི་སྲས་ལས་འཁྲུངས་ཡིན་ལ། དེ་ནི་དེ་ད་སོང་ས་ཁོངས་ན་རྒྱལ་ཡོང་ན་ནི་ཐང་དགོན་གྱི་ས་ཆ་དེ་སྤྱིར་བཏང་ད་འོང་གི་ས་གྲྭ་ས་ས་ཆ་དེ་རི་དེ་ནོར་བུ་རི་ལོ་ཟེར་དེ་ནོར་བུ་འདྲ་ལེ་ན་དེ་འདྲ་གྱི། ལགས་སོ། ཐང་ན་དེ་ཡིན་ན་ད་རྔ་བོ་འདྲ་ལེ་རྔ་འདྲ་ལེ་ར་དེ་འདྲ་སྒོར་སྒོར་གྱི། དེ་འདྲའི་གྱི་ད་ཆགས་ཚུལ་དེ་འདྲ་ད་གི། དེའི་ནང་ཞོར་ལ་ད་ཐང་དགོན་དེ་ཆགས་དེ་ཚོ་དེ་ནི་དཔེར་ན་སློབ་གསོ་བྱེད། མང་ཚོགས་ལ་ཡིན་ན་ནི་གྲོང་ཕན་ཚུན་ལ་མཐུན་སྒྲིལ། ཨོ་དེ་ནས་ཡ་རི་ཕན་ཚུན་ལ་དང་གཙང་ཁྱི་ལ་གོར་གོ་མཐུན་སྒྲིལ་དང་དེ་འདྲ་ཡེ་དགོས་ལེ་དེ་འདྲ་ཆ་ཡི་ཡ། དེ་ནས་ཕྱིས་སུ་ལས་སྔོན་མ་ཡིན་ན་འཛམ་གླིང་གེ་སར་རྒྱལ་པོ་ཞིག་ད་འཛམ་གླིང་ཕྱི་སོང་མཛད་ལེ་རེ་གོ་གི། ལགས་སོ། ད་མ་མེད་ཡུལ་ལུང་སུམ་མདོ་ནས་ཡར་འོང་རྟ་རྒྱུག་པའི་འཇན་ལི་གོ་བ་ནས་གསེར་ཁྲི་ཐོག་ནས་ལོ་གཉིས་དང་ཕྱེད་ཀ་ཁ་ཐོག་ལས་དེ་ནས་འཛམ་གླིང་ཕྱི་སོང་ནས་བཏང་ཡོད་རེད་ལ་དེ་འདྲ་གསུངས་འདི་ར། ལགས་སོ། དེ་ནང་བཞིན་དུ་ད་དཔེར་ན་བོད་ཀྱི་ས་ཆ་འདི་དེ་སྔ་ལས་ད་ཡུལ་ལྷ་གཞི་བདག་ཚང་མ་དེ། ད་བདུད་ཁ་ཕྱོགས་ལས་ཕར་ སྲོལ་དེ་ར། དེ་ནས་ཕྱིས་སུ་ལས་ད་མོན་པ་དུང་ཆུང་སྟག་ལྷ་གྲི་ཁ་གི་ད་དེ་སྔ་གེ་སར་གི་དེ་འདྲ་གསུངས་པ་ནང་བཞིན་ངོ་གི་ད་རིང་འགོ་བཙུགས་པ་ནས་ཡུལ་ལྷ་གཞི་བདག་འདི་ཚང་མ་དེ་དཀར་ཕྱོགས་ལ་ཚུར་བཞུགས་པ་ནས་བསང་གི་ཕུལ་དགོས་རེད་ལ། འཛམ་གླིང་ཞི་བསང་དེ་ཟླ་5་པ་གི་དེ་ནས་ཚེས་8་ལས་འགོ་བཙུགས་པ་ནས་བསང་ཤོག་གྲ་སྒྲིག་བསང་གཏོང་རྒྱུ་དེ་འདྲ་ཟླ་5་པ་གི་ཚེས་15་ལས་དེ་ནས་དངོས་སུ་དེ་འདྲ་བྱེད་སྒོ་དེ་འདྲ་སྤེལ། འཛམ་གླིང་ཞི་བསང་གི་དུས་ཚོད། ངོ་གི་ད་སང་འཛམ་གླིང་ཞི་བསང་ཚོགས་པ་བཙུགས་པ་ནས་དེ་ཡི་སྒོ་རྩ་དེ་ད་འཛམ་གླིང་ཞི་བསང་དེ་དེ་འདྲ་དར་དུས་ངོ་གི་ས་ཆ་ལས་དེ་ཚོགས་པ་ནི་མི་ག་ཚོད་ཡོད་ད་ལྟ། སྤྱིར་བཏང་ད་ཚོ་གེ་སར་འཁྲབ་སྟོན་ཁྱེད་འཆམ་པ་དགོན་མི་ཚང་མ་མི་40་གྲངས་ཡོད་རེད། དེ་ནས་དེ་ནང་ཞོར་ལ་ཞུགས་མི་ཚོགས་པ་ནང་ཞོར་ཡ་ཞུགས་མི་ནང་ཞོར་ལ་རྡོ་རྗེ་ཤང་གི་གྲོང་ཚོ་དགུ་ལྷག་ཙམ་དེ་འདྲ་ཡོད་རེད། དེ་ནས་གྲོང་ཚོ་དགུ་ལྷག་ཙམ་གི་དེ་ནས་ངོ་བོ་ཞོགས་པ་ལས་ད་ཚེས་པ་15་གི་ཞོགས་པ་ལས་རེད་གོ། རེད། ཚང་མ་ཚུར་རུ། དེ་ནས་ཚང་མ་གི་བཟའ་སྤྲོད་སྤྲད། གེ་སར་འཆམ་ཚང་མ་གི་དེ་ནས་འཆམ་པ་དེ་གོ་ཡ་གོན་གྲ་སྒྲིག་བཟོ། དེ་ནས་མང་ཚོགས་ད་གྲོང་ཚོ་དགུ་ལྷག་ཙམ་གི་དེ་འདྲ་གོ་ཡིན་ན་གྲ་སྒྲིག་བཟོ། ཁ་ཁ་སོ་སོ་བོད་ཆས་གཙང་མ་སྤྲད། རྟ་དང་སྒ་གྲ་སྒྲིག་བཟོ། དེ་ནས་བསང་ཤོག་དང་བསང་རྫས་ལ་སོགས་པ་གྲ་སྒྲིག་བཟོ། དེ་གཏོང་དགོས་ཙང་བསང་གཏོང་དགོས་ལས་རྒྱུ་མཚན་ན་རེ་ད་དཔེར་ན་ནི་ཆར་ཆུ་དུས་གསུམ་བབས་ས། ལོ་ཕྱུགས་རྟག་ཏུ་ལེགས་ས། ནད་མུག་མཚོན་འཁྲུག་མེད་ས། འཛམ་གླིང་ཞི་བདེ་འོང་ས་གི་དེ་ནི་སྨོན་ལམ་བྱེད་རྒྱུ་ལ་སོགས་པ་དེ་འདྲའི་འགོ་བཙུགས་པ་དེ་ནི་འཛམ་གླིང་ཞི་བསང་ནི་འགོ་བཙུགས་དེ་འདྲ་ཆགས་རེད། དེ་འདྲའི་དེ་ནི་བསང་ཕུལ་རྒྱུ་ལ་སོགས་པ་དང་བསང་སྔ་དྲོ་ཁུལ་ལ་བསང་ཕུལ། དེ་ནི་ཕྱི་དྲོ་ལ་བསང་ཕུལ་རྟ་རྒྱུག་ལ་སོགས་པ་དེ་སྔ་དྲོ་དེ་འདྲ་ཡིན། རེད་རེད་རེད་རེད། ལགས་སོ། ཧ་ཅང་དགའ་པོ་ཡ་ས་གི་སྤྱིར་བཏང་གི་རེད། མང་ཚོགས་ཚང་མ་དེ་ད་རྡོ་རྗེ་ཡུལ་ཚོ་ཡིན་ན་རིག་གནས་མང་པོ་དར་ས་དེ་རེད་འདུག་ཨ། ལོ་10་གི་སྔོན་ལ་རྒད་པོ་དང་ང་ཚོ་རྡོ་རྗེ་ཡུལ་ཚོ་ལ་ཅིག་འགྲོ་མྱོང་། སྐབས་དེ་དུས་ད་གེ་སར་གི་སྐོར་ནས་དེ་འདྲའི་བགྲོ་གླེང་ལ་བྱེད་རྒྱུ་མ་བྱུང་བ་རེད། སྤྱིར་བཏང་ཁུ་རུ་ད་བོད་གི་ས་ཆ་སོ་སོ་དང་དེ་ནང་ནས་ཁམས་ཕྱོགས་དང་ད་དེ་འདྲ་བཟོ་དུས་མང་ཚོགས་དེ་མང་ཆེ་ཤོས་དེ་གེ་སར་སྒྲུང་ལ་ཧ་ཅང་དགའ་པོ་འདུག་ཨ། བོད་གི་མི་མང་དེ་དེ་འདྲ་རེད་འདུག་ཡ་གེ་དོ། རེད་རེད་རེད། ལགས་སོ། བོད་མི་མང་གི་ད་གེ་སར་ལ་དངོས་གནས་འཚོ་བ་ནང་ནས་ད་མེད་དུ་མི་རུང་བའི་བཟོ་ལྟ་ར་དེ་འདྲ་ཅིག་བརྩི་བསྡད་ཡོད་རེད། ལགས་སོ། ཨ་ནི་ཁོང་ཚོ་གི་དེ་གེ་སར་འཁྲབ་རྒྱུ་དེ་གི་ཐོག་ནས་དེ་དགོས་ན་ད་དུས་ཚོད་དེ་གཙོ་བོ་འཛམ་གླིང་སྤྱི་བསང་གི་དུས་ཚོད་དེ་ལ། ལགས་སོ། བརྟེན་ལས་རེད། ལགས་སོ། ཨ་ནི་འཁྲབ་རྒྱུ་གི་ནང་དོན་ལ་བྱེད་དགོས་ན་ཧ་ཅང་ཕུན་སུམ་ཚོགས་པོ་ཡོད་རེད། གཅིག་ལས་ཁོང་ཚོ་དེ་ད་བདུད་འདུལ། བདུད་འདུལ་གྱི་ལེའུ་ནང་ནས་ཐུང་ཐུང་ཅིག་ཚུར་བདམས་ནས་དེ་གཅིག་འཁྲབ་ལེ་རེད། ལགས་སོ། ཡང་དེ་མིན་པ་ཡང་བརྙན་གླིང་ཟེར་ནས་དེ་ནང་ནས་ཡང་དུམ་བུ་དེ་འདྲ་ཟེར་བདམས་བྱས། ད་དུམ་བུ་དུམ་བུ་དེ་འདྲ་ཐུང་ཐུང་བདམས་བྱས་གེ་སར་གྱི་སྒྲུང་ཆ་ཚང་ཅིག་འཁྲབ་དགོས་ན་ཉི་མ་མང་པོ་འཁྲབ་དགོས་ཀྱི་རེད་བ། རེད་རེད་རེད་རེད། དེ་བྱས་དུས་ལ་ཐུང་ཐུང་དེ་ཚུར་འཁྲབ་བྱས། ཁྱེད་རང་ཆོས་འཕེལ་གྱིས་ཅི་འཁྲབ་ཤེས། གེ་སར་འཁྲབ་ཤེས་དང་དེ་རྗེས། ང་དུས་རྒྱུན་ད་ངོ་གེ་སར་འཆམ་པོ་དེ་ད་གེ་སར་འཆམ་ནི་2004་ལོ་ནས་འགོ་བཙུགས་ནས་གེ་སར་འཆམ་རེ་གོ་གི། ལགས་སོ། དེ་འདྲ་ཡིན་དུས་ལ་ང་སྤྱི་དཔོན་འཁྲབ་ནི། སྤྱི་དཔོན། སྤྱི་དཔོན་འཁྲབ། སྤྱི་དཔོན་རྫིག་ཤོས་དེ་ཡིན་གྱི་རེད་བ། སྤྱི་དཔོན་ལོ་ཆུང་ཤོས་དེ་ཡིན་གྱི་རེད། ད་ཁོ་གི་འཆམ་པ་དེ་ཚོ་ད་ནི་གང་ཅི་དེ་ཚོ་གང་འོང་ན་ཡང་མི་རྫིག་པོ་ཆེན་པོ། ངོ་མ་རང་སྤྱི་དཔོན་དངོས་སུ་བྱོན་བྱུང་བསམ་ས་རེད། རེད་རེད་རེད། གླིང་གི་བྱིན་རླབས་ཡོད་ཀྱི། སྤྱིར་བཏང་རྒན་བསྟན་འཛིན་འདྲ་པོ་བྱས་ན་སྒྲུང་ལ་ཅིག་ཆུང་ཆུང་ནས་དགའ་པོ་ན་ཨེ་ཡོད། རེད་ལ། དེ་སྔོན་མ་ང་ཚོ་སློབ་གྲྭ་ལྔ་པའི་མར་ཐོན་ཡོང་སྐབས་དེ་ལ་ཡ་ཐབས་བརྒྱ་བཀོད་བརྒྱ་ད་ནི་གེ་སར་སྒྲུང་མི་གཅིག་རེ་གཅིག་གི་འདོན་དེ་དར་སྲོལ་བྱུང་སོང་བ། ལགས་སོ། དེ་དར་སྲོལ་བྱུང་བ་ད་དེ་གྲོང་ཚོ་ཁག་ཚང་མ་ནང་ཆོས་ལ་ག་ན་ཕྱིན་ན་ད་ནི་ཞོགས་གོང་མའི་ལྟོ་དུས་དུས་གསུམ་ལ་དེ་ཆད་ཐབས་མེད་པའི་བཟོ་ལྟ་འདྲ། དེ་ང་ཚོ་ད་ནི་ཡི་གེ་ཤེས་པའི་གི་ད། ཁོང་ལ་ཡིན་པའི་སྐབས་དུ་དེ་གྲོང་པ་མི་ཕར་ཚུར་ཚང་མ་ཕར་འཐེན་ཚུར་འཐེན་བྱས་ད་ནི་སྒྲུང་ཀློག་རོགས་བྱེད་ཟེར། འོ་དེ་སྐབས་དེ་དུས་དེ་ལ་ད་ནི་སྒྲུང་དར་སྲོལ་ཆེན་པོ་ཞིག་བྱུང་གི་འོང་རེད། ལགས་སོ། དེ་གྲོང་ཚོ་ཁག་ཚང་མ་ནང་ཞོར་ལ་ད་ནི་གཉེན་སྟོན་ཅིག་རྒྱག་ན་འདྲ། ཁང་གསོལ་ཅིག་རྒྱག་ན་འདྲ། ད་ནི་གེ་སར་སྒྲུང་དེ་མ་ཀློག་ན་མི་འགྲིག་འདི་མི་དེ་ན། དེ་བལྟས་བྱས་ནས་ད་ནི་གཞོན་པ་མང་པོ་གི་ད་ནི་གེ་སར་སྒྲུང་ཀློག་ཡི་གེ་མི་ཤེས་མི་གི་ཡི་གེ་སྦྱོང་། དེ་ནས་ཉོན་ཤེས་ཉན་རིག་པ་ཕྲ་ཁ་ཤས་ཀྱིས་དེ་ནས་ཉོན་ཉོན་ཚར། ལམ་སང་དེ་ནས་ཡི་གེ་མ་ཤེས་ན་ཕི་ལུས་བྱས་ནས་ལམ་སང་བཤད་ཆོག་ལི། དེ་སྒྲུང་ང་ཡང་གཏོང་ཆོག་ཆོག་སྐབས་དེ་དུས་དེ་ནས་ཅིག་ལྟ་འོང་དུས་དེ་ལ་མི་དེ་ཚོ་ཚང་མ་རིག་པ་ཕྲ་མོ། སྒྲུང་ཡིན་ན་དེ་ནས་གེ་སར་གི་དེ་ནས་གླུ་ངག་ཆེ་ཆེ་གཏོང་རེད། འོ་དེ་ནས་སྤྱི་དཔོན་གི་ཆེ་ཆེ་གཏོང་རེད། རེ་རེ་བཞིན་སྣ་ཁ་མང་པོ་གཏོང་རྒྱུ་འདུག་དེ་དུས་དེ་ལ་གྲོང་ཚོ་ཁག་ལ་ལམ་སང་དེ་གི་དེ་ནས་ཡི་གེ་རེད། དེ་ནས་ཡི་གེ་ཁྱབ་གདལ་གཏོང་རྒྱུ་དེ་དེ་ནས་ཁོ་ཚོ་གི་ཚང་མ་ལ་དེ་དར་སྲོལ་ཆེན་པོ་བྱུང་སོང་རེད། ལགས་སོ། དེ་ང་ཁོ་གི་ཆུང་དུས་དེ་མང་པོ་ཀློག་མྱོང་ཡོད། ལགས་སོ་ལགས་སོ། དེ་ཚོང་ཁང་དང་དེ་འདྲ་ནང་ཞིག་ལ་སྒྲུང་ཡིག་མ་བཏོན་ནས་མི་དེ་ལམ་སང་ ཅིག་ཉོ་རེད། རེ་རེ་ཉོ་དུས་ཁོ་ཚོ་རེ་རེ་ཁུར་འགྲོ། རེད་རེད་རེད། འོ་རེ་བྱས་ནས་གྲོང་གསེབ་ཁག་ལ། ང་ཚོ་གི་སྐད་ན་ སྤོ་བོ་ས་སྐྱ་དང་ཉིང་ཁྲི་ས་སྐྱ་གི་ལྐོག་སུ་དར་བ་ཟེར་གཏམ་གྱི་རྒྱལ་པོ་འདྲ་པོ་ཡོད་རེད་ཟེར་གི་འདུག་ཨ་རྒན་ལགས། དེ་ལ་གེ་སར་སྒྲུང་གི་ཤུགས་རྐྱེན་འདྲ་ཡོད་ན་མི་ཤེས་ཨ་རྒན་ལགས། གེ་སར་སྒྲུང་གི་ཤུགས་རྐྱེན་འདྲ་པོ་ཕན་ཐོགས་འདྲ་པོ་རེད་རྒན། རེད་ལེ། ལགས་སོ། དེ་ཚོ་ཚང་མ་ད་གེ་སར་སྒྲུང་གི་ད་བསམ་བློ་དོ་ནི་ཀུན་སློང་བྱས་པ་རེད་ལེ། ལགས་སོ། ལགས་སོ། དེ་ཚོ་ཚང་མ་དེ་ཐོག་མ་བསམ་བློ་འཁྱེར་སོ་འདྲ་དེ་ཚང་མ་དེ། མི་དེ་ནི་ཐོག་མ་ཆུང་ཆུང་དོན་ནི་ད་དེ་བག་ཆགས་ཆེན་པོ་རེད་བ། དེ་རེད་དེ་རེད་དེ་རེད། ཨང་ལེ། རེད་རེད་རེད་རེད། ཁོ་ཚོ་འདྲ་པོ་མང་ཚོགས་ཀྱི་རྩ་འཛུགས་བཟོ་ནས་གེ་སར་རིག་གནས་འདི་འཆམ་དེ་མང་ཚོགས་ཀྱི་རིག་གནས་ཀྱི་འདུག་འཚོ་བ་དང་དཔལ་འབྱོར་དེ་ཚོ་ངོ་ལ་ཕན་ཐོགས་འདྲ་ཆེན་པོ་ཡོད་ས་རེད་ཨ་རྒན་ལགས། ཨོ་གེ་སར་རིག་གནས་ཀྱི་ཕན་ཐོགས་གང་ཡིན་རེད། ཨ་ཡ་མང་ཚོགས་ཀྱི་རིག་གནས་རྒྱུན་འཛིན་དང་སེམས་ཁམས་དང་ཅི་ས་གང་ཐད་ནས་ལ། རྒན་ལགས་ཀྱིས་ཉམས་མྱོང་བཟོ་འོང་དུས་དང་འཆད་ཁྲིད་ནང་ནས་ལ་དེ་ནས་གསུང་གི་འདུག་ཨ་རྒན་ལགས། དེ་འདྲ་པོ་རེད་འདུག་ཨ་རྒན། ཨོ་དེ་འདྲ་རེད་འདུག་ལགས་སོ། ང་ཁོང་ཚོ་གི་སྒྲུང་གེ་སར་གྱི་ད་སྒྲུང་འཁྲབ་ས་དེ་ལ་ཐེངས་མ་ཁ་ཤས་ཤིག་འགྲོ་མྱོང་ཡོད། ལགས་སོ། ཨོ་དེ་ནང་ལ་བཏང་ནས་ད་གཅིག་ལས་མང་ཚོགས་ཀྱི་ད་ག་འདྲ་ཟེར་དགོས་རེད། ཟ་གོས་ལས་ཡར་རྒྱས་གཏོང་རྒྱུ་ལ་སྐུལ་འདེད་ཆེན་པོ་འདུག་ལགས་སོ། དེ་བཤད་དགོས་པའི་རྒྱུ་མཚན་ག་འདྲ་རེད་ཟེར་ན། ད་གེ་སར་འཁྲབ་ཡོང་དུས་ལ་ད་མི་ཚང་མ་གི་བོད་ཆས་གོན་དགོས་རེད་བ། ལགས་སོ། མི་ཚང་མ་བོད་ཆས་གོན་གཟབ་སྤྲས་གོན་དགོས་དུས་ལ། རེད། ཚང་མ་གི་ད་གཟབ་སྤྲས། ད་ལོ་གེ་སར་འཁྲབ་དུས་ལ་ང་གཟབ་སྤྲས་དེ་གོན་དགོས་ཡོད། དུས་སང་གཟབ་སྤྲས་དེ་གོན་དགོས་ཡོད་ཟེར་བཤད་ནས་ཁོ་སྔ་ཚོད་ནས་གྲ་སྒྲིག་དེ་འདྲ་བཟོ་བྱས། རེད་རེད། དེ་གི་ད་མི་རིགས་ཀྱི་ད་དར་སྲོལ་ཟེར་དགོས་རེད་བ། རེད་རེད་རེད། དེ་ལས་གྱོན་ཆས་ལས། སྐུལ་འདེད་ཆེན་ཕན་ཐོགས་ཆེན་པོ་དེ་ཡིན། ལགས་སོ། གཉིས་ལ་ཟ་རྒྱུ་གི་ཐོག་ལ་ཡིན་ན་ད་ཁྱིམ་ཚང་སོ་སོ་གི་ཨ་ནི་ཟ་རྒྱུ་ཁྱིམ་གྱི་ཁྱད་ཆོས་ཡོད་པ་དེ་འདྲས། ད་ང་ཚོ་བོད་མི་ལ་བཤད་ན་ཕག་ངོ་ཟེར་ཡ་ར་ད་ནི་ཟོ་ཤེས་མ་དགོས་ཟེར་ཡ་ན་ར་གྲོ་མ་མ་དགོས་ཟེར་ཡ་ར་ད་དེ་འདྲས་འདྲ་མི་འདྲ་དེ་ཚོ་ཚང་མ་བོད་རིགས་ཀྱི་ཁྱད་ཆོས་ཡོད་ལ་ལུང་པ་གི་ཁྱད་ཆོས་ཡོད་པ་དེ་ཚོ་ཨ་ནི་སྒྲིག་རྒྱུ་བཤམས་རྒྱུ་དང་ནི་དེ་ནས་ཕན་ཚུན་གཅིག་ལས་གཅིག་ད་དེ་ སློབ་སྦྱོང་དང་ངམ་རིག་སློབ་སྦྱོང་དང་ཡིན་ན། སློབ་སྦྱོང་དང་སྤེལ་རེས་བྱེད་རྒྱུ་ རེད། སྤེལ་རེས་བྱེད་རེད། ཨོ་དེ་ལ་ཕན་ཐོགས་ཧ་ཅང་ཆེན་པོ་འདུག་རེད། གསུམ་འདྲ་གཅིག་བཤད་དགོས་ན་དེ་ནས་མི་རྒན་གཞོན་མེད་གི་ད་སྣང་བ་སྐྱིད་པོ། ད་ཁོང་ཚོ་གེ་སར་འཁྲབ་པའི་སྐབས་དེ་ལ་ཉི་མ་སྤྱིར་བཏང་གསུམ་ཟེར་ལས། དེ་ནས་དེའི་བྱེད་སྒོ་དེ་སྤེལ་རེད། བྱེད་སྒོ་དེ་སྤེལ་བའི་སྐབས་སུ་ལ་ཨ་ནི་གྲོང་པ་སོ་སོ་ཡིན་ན་འདྲ་ཁྱིམ་ཚང་སོ་སོ་ཡིན་ན་འདྲ་གུར་དེ་འདྲ་བརྒྱབ་བྱས། ཨ་ནི་གུར་ནང་ལ་བསྡད་བྱས་དེ་ནས་སྣང་བ་སྐྱིད་པོ་བྱས། ལྷག་པར་དུ་རྒན་གོག་ཚོ་ཨ་ནི་གེ་སར་དེ་འདྲ་འཁྲབ་འོང་དུས་དེ་སེམས་ནང་ལ་སོ་སོ་ད་སྔས་མ་ནས་གེ་སར་གྱི་སྒྲུང་དེ་འདྲ་གོ་མྱོང་མང་པོ་ཡོད་རེད། འོ་དེ་བྱས་དུས་ལ་དེ་ནས་དངོས་སུ་གེ་སར་མཇལ་བའི་སྣང་བ་དང་དངོས་སུ་འབྲུག་མོ་མཇལ་བའི་སྣང་བ་དངོས་སུ་ཨ་ཁུ་སྤྱི་དཔོན་མཇལ་བའི་སྣང་བ། རེད་རེད་རེད། སྣང་བ་སྐྱིད་པོ་རེད། ད་སྣང་བ་སྐྱིད་པོ་དེ་འདྲ་ཞིག་ལགས་སོ། ཡོང་བསྡད་ཀྱི་འདུག་ལགས་སོ། ཨ་ནི་དོན་དག་བཞི་པ་རུ་བཤད་དགོས་ན་ང་ཚོ་ད་ཡུལ་ལུང་གི་བྲོ་དང་གཞས་དང་གླུ་དང་དེ་ནས་ད་སྒྱུ་རྩལ་གྱི་རིགས་ཚང་མ་ཨ་ནི་སྐུལ་འདེད་ཧ་ཅང་ཆེན་པོ་དེ་འདྲ་ཞིག་འདུག་ཨོ་ད་དཔེ་ལ་ཆ་བཞག་ན་བྲོ་ལ་བྱེད་དགོས་ན་གླིང་གི་གླིང་བྲོ་ཟེར་ནས་གཅིག་རྐང་བཙུགས་ནས་གཅིག་འཁྲབ་རྒྱུ་རེད། ཨ་ནི་ང་ཚོ་སྤོ་མེས་ཀྱི་བྱས་ན་ནས་ཡང་དེ་ལས་སྒྲུང་བྲོ་ཟེར་ནས་ཡང་གེ་སར་གྱི་དེ་དང་འབྲེལ་བ་ཡོད་པ་གི་ཡང་བྲོ་དེ་འདྲ་འཁྲབ་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ལ་དེ་ནས་ད་ལྟད་མོ་གི་ལེའུ་འདྲ་མི་འདྲ་ད་སོང་ཆ་རྐྱེན་བཟང་པོ་རེད་བ། དེ་རེད་དེ་རེད། སྲིད་ཇུས་བཟང་པོ་དང་ཆ་རྐྱེན་བཟང་པོ་ཡིན་ཙང་དེ་ནས་ད་ལྟད་མོ་གི་ལེའུ་འདྲ་མི་འདྲ་བྲོ་གཞས་ཨ་ནི་རས་པ་ཨ་ནི་སྤོ་བོ་ཡུལ་ལ་ཁྱད་ཆོས་ཡོད་པ་གི་སྤོ་གཡང་གཏོང་རྒྱུ། དེ་ནས་ཁ་ཤགས་འཚོལ་རྒྱུ། དེ་ནས་དོང་གྲི་མོང་ཟེར་ནས་ཡང་ཅིག་འཁྲབ་རྒྱུ་དེ་འདྲའི་ལགས་སོ། ཡུལ་གྱི་ཁྱད་ཆོས་ཡོད་པ་འོ་དེ་ཚོ་འཁྲབ་རྒྱུ་ཚང་མ་གཅིག་བསྡུས་རེད་ཅེས་ཟེར། དེ་རེད་དེ་རེད། འོ་དེ་གི་ད་མང་ཚོགས་ཀྱི་རིག་གནས་འཚོ་བ་ཕུན་སུམ་ཚོགས་སུ་གཏོང་རྒྱུ་དེ་ལ་དགེ་མཚན་ཆེན་པོ་ཡོད། རེད་ལ། ཕན་ཐོགས་དགེ་མཚན་ཆེན་པོ། རེད། འོ་དེ་འདྲ་ཞིག་རེད། དེ་ཚོ་ཚང་མ་ཡག་པོ་ཅིག་རེད་བསམ། རེད། ངོ་མ་རེད། ངོ་མ་རེད། ཆོས་འཕེལ་ཁྱོད་ཚོ་གི་བརྩམས་ཆོས་བཟོ་འོང་དེ་མང་ཚོགས་ཚང་མ་དེ་ཅིག་དགའ་དགའ་སྤྲོ་སྤྲོ་སྤྲོ་མོ་རེད་ཨང་གི། དེ་སྒྲུང་ལ་སྤྲོ་མོ་ཅིག་དགའ་མོ་རེད་ཨང་གི་འདུག་དེ་སྤྲོ་མོ་དགའ་ཤི་ད། ལགས་སོ། ད་འདི་ངོ་གོ་སྒྲུང་དེ་ཕེ་ཁྲའོ་དེ་ལ་དཔེར་ན་ནི་ལོ་ཆ་ད་སོ་རྒན་གསུང་གསུང་རེད། དཔེར་ན་སྔོན་མ་སྒྲུང་ཡིག་དེ་གོ་དེ་འདྲ་འདོན་འོང་དུས་སྔོན་མ་གླིང་གི་མི་ནག་དེ་གོ་དེ་འདྲ་ཡག་ཏུ་སོང་ཁོ་ན་ལ་ཐོན་འདི་ར། དེ་ནས་ད་རིང་དངོས་སུ་ག་དེ་ག་ལས་དེ་ནས་གེ་སར་གྱི་ཆས་སྤྲས། འདི་དཔེར་ན་གེ་སར་ཡིན་ན་གེ་སར། འབྲུག་མོ་ཡིན་ན་འབྲུག་མོ། དེ་ནས་ཁྲོ་ཐུང་ཡིན་ན་ཁྲོ་ཐུང་། དེ་འདྲའི་དངོས་སུ་མི་སྣ་ཕེབས་དོན་འོང་ནས་གླུ་ལེན་འོང་དུས། ཨོ་ད་གླིང་སྒྲུང་ནང་ཤོད་བཤད་རྒྱུ་གླིང་གི་དཔའ་ཐུལ་དེ་ད་དེ་འདྲ་ཡིན་སྲིད་ཤེས་སང་སེམས་ནང་ཤོད་ལ། རེད། ལོ་ཆེ་བ་ཚང་མ་གི་དེ་འདྲ་བག་ཆགས་བཞག་ཐུབ་ཀྱི་ད་གི། རེད། དེ་ནས་སེམས་དགའ་པོ་དང་ཚང་མ་གི་དེ་འདྲའི་སེམས་འགུལ་ཐེབས་དེ་འདྲའི་ཙམ་རྒྱག་ཤོད་ཡིན་ན་མང་ཚོགས་ཡག་མོ་བཟོ་ཐུབ་ཀྱི། དཔེར་ན་ནི་མཐུན་སྒྲིལ་མེད་ཤོད་ན་ནི་ལོ་གཅིག་འཕྲོ་ན་ནི་དེ་ལོ་ག་ཚོད་འཛིན་མོ་ན་ཐུག་ཡིན་ན་ཕུ་ལོ་ལས་དེ་ནི་འཕྲོ་སྟོན་ཡེ་དགོས་ན་དཀའ་མོ་རེད་ད་གོ། ལགས་སོ། ད་དཔེར་ན་2004་ལོ་ནས་འགོ་བཙུགས་གེ་སར་འཕྲོ་སྟོན་དེ་འདྲ་བྱས་ལོ་ད་སྐྱོ་ཁྱེད་མ་དེ་ལོ་ཁྲི་ལོ་ད་དེ་འདྲ་ཡིན་ཤོད་ལ། དེ་ནང་ཤོད་ལ་ཁ་ཚོན་འཛིན་མོ་མེད་ཞོ་ལ་སོགས་པ་དཔེར་ན་ནི་ཆང་རག་ཡིན་ན་འཐུང་ཚོད་འཛིན་བཟོ་མི་འཐུང་། དེ་ནས་དེ་ཁོར་ཡུག་ཁོ་ལ་གཙང་སྦྲ་ཡེ་ཞོ་ལ་སོགས་པ་དེ་འདྲ་མང་ཚོགས་ཚང་མ་རང་འགུལ་ངང་ནས་ཡེ་འདྲ་རེད་མེད་ཙང་ཁྱོད་འདྲ་གཙང་སྦྲ་བཟོ་ཤོག་ཁྱོད་ཆང་རག་འཐུང་མང་ལོ་དགོས་མ་གི། དེ་འདྲ་ཡིན་དུས་དཔེར་ན་དེ་ས་ཆ་དེར་ཁོར་ཡུག་ལ་གཙང་སྦྲ་ཡེ་ཞོ་ལ་སོགས་པ་ཚང་མ་མང་ཚོགས་ཁག་སོ་སོ་འགན་ཁུར་ནས། དེ་འགན་དེ་འདྲའི་ཁུར་དགོས་རྒྱུ་མཚན་ད་ཅི་འདྲ་རེད་ཟེར་ན་དཔེར་ན་གེ་སར་ཆང་ཞོ་དེ་ལས་རིག་གནས་དེ་ལས་དགའ་པོ་ཡོད་པ། མང་ཚོགས་ཚང་མ་གི་ད་གེ་སར་ཆང་ཞོ་དེ་སྐྱིད་པོ་ཡོད་རེད། ད་འཛམ་གླིང་ཞི་སང་རན་བ་རེད་ལོ་དེ་དེ་ནི་འགན་སྲུང་སྲུང་རེད། དཔེར་ན་ནི་གོན་ད་ལོ་འཛམ་གླིང་ཞི་སང་གོན་ཞིག་ཕྱུ་པ་ག་འདི་ཟིག་གྲ་སྒྲིག་བཟོ། དཔེར་ན་ངོ་བོ་གྲོང་པ་ཡིན་ན་ནི། གཞས་འཆམ་མི་ཡིན་ན་ངོ་བོ་ད་རིང་གཞས་འཆམ་ས་གི་བོད་ཆས་ཁི་འདྲ་གྲ་སྒྲིག་བཟོ། ཨོ་དེ་ནི་ཕེ་ལོ་ག་འདི་གྲ་སྒྲིག་བཟོ་ལོ་དེ་འདྲའི་སྔོན་མ་ནི་པ་གྲ་སྒྲིག་བཟོ་དེ་འདྲའི། ཨོ་དེ་འདྲའི་གྲ་སྒྲིག་བཟོ་རེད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 ། དེ་འདྲའི་བག་ཆགས་ཆེན་པོ་ ཡག་པོ་རེད། བྱས་ཙང་ཁྱེད་རང་འདྲ་གྱི་ནང་ནས་གེ་སར་གི་སྒྲུང་གི་དཔའ་ཐུལ་མང་པོ་འདུག་བ། ཨོ་རེད། དཔའ་ཐུལ་ནང་ནས་དགའ་ཤོས་འདྲ་པོ་སུ་ཡིན། ད་དཔེར་ན་མི་ཁ་ཁ་སོ་སོ་ལ་ད་སེམས་ནང་ཤོད་ལ་དཔའ་ཐུལ་པོ་ཕོ་ཡོད་ན་ལགས་སོ་ལས་ལ་དགའ་ཞེན་ནི་ཀྱང་ནི་རེད་གོ། རེད་རེད་རེད། དེ་འདྲ་ཡིན་དུས་ལ་དཔེར་ན་ང་རང་ཡིན་ན་དེ་སྔ་ཡིན་ན་ད་འཛམ་གླིང་ཞི་སང་ཆ་ནས་ལོ་མང་པོ་རེད་དེ་དེ་ནང་ཤོད་ལ་སྤྱི་དཔོན་གི་དེ་འདྲ་གྲོ་ཆས་གོན་འཕྲོ་སྟོན་བཟོ་དེ་རེད་གོ་གི། དེ་ཡིན་དུས་ལ་ད་སྤྱི་དཔོན་འདི་དེ་ལ་དགའ་ཞེན་ཆེ་ཞིང་དེ་འདྲ་ན་ཅིག་ད་སེམས་ནང་ཤོད་བག་ཆགས་དེ་འདྲ་ན་ཅིག་ད། ད་སྤྱི་དཔོན་གི་ཁྱོད་འཁྲབ་འདུག་དེ་ལ་ཁྱད་ཆོས་ན་གཙོ་བོ་ག་འདྲ་འདུག་ཁྱོད་རང་ལྟ་ཚུལ། དཔེར་ན་ད་ང་ད་རིང་དཔེར་ན་སྤྱི་དཔོན་ན་ཅིག་ཆང་མང་ཚོགས་མང་པོ་ཟིན་པའི་འཕྲོ་སྟོན་བཟོ་དུས་དཔེར་ན་ང་ད་རིང་གི་སྤྱི་དཔོན་གི་ང་དངོས་སུ་སྤྱི་དཔོན་ཡིན་བསམ་པ་ན་ཅིག་ཡང་དཔེར་མང་ཚོགས་ལ་འཕྲོ་སྟོན་བཟོ་འོང་ན་དཔེར་ན་དེ་ཉིད་སྤྱི་དཔོན་གི་བག་ཆགས་དེ་ཏིག་ཙམ་འགྲོ་ཤོག་ལ་ད་དཔེར་ན་མང་ཚོགས་ཀྱི་ད་སྤྱི་དཔོན་འདྲ་འདུག་ལོ་ཞིག་ན་སྤྱི་དཔོན་ངོ་མ་ཨེ་འདྲ་བྱེད་བ་ལས་ད་ལོ་ཞིག་ན་དེ་འདྲའི་དེ་འདྲའི་གདེང་འཇོག་དེ་འདྲའི་ད་འོ། རེད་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 རེད། རེད། མི་རབས་གསུམ་གྱི་མི་རྒན་ཡིན། ལྷ་རབས་གསུམ་གྱི་ལྷ་རྒན་སྲིད་པ་སྐྱོབ་པའི་གངས་རྒན་རེད། རེད། དེ་ནས་མ་ཚད་སྤྱི་དཔོན་གྱི་ཁྱད་ཆོས་གཙོ་བོ་དེ་མི་དྲང་མོ་ཅིག་དགོས་ཀྱི་ར། རེད་རེད་རེད། ཁྱེད་རང་ལ་དུས་རྒྱུན་ད་སྤྱི་དཔོན་འདྲ་པོ་ཅིག་ཚོགས་པ་གི་ནང་ཡིན་ན་འདྲ། ཡང་ན་གྲོང་པ་ནང་ཡིན་ན་འདྲ་ཅིག་དྲང་པོ་ཅིག་བཟོ་དགོས་འདུག་བསམ་གྱི་ན་དེ་འདྲ་ཤར་གི་འོང་གི་འདུག་བས། འདི་འདྲ་ཤར་གི་འདུག་གི། ལགས་སོ། དཔེར་ན་ང་དུས་རྒྱུན་ཡིན་ན། དཔེར་ན་གྲོང་ཕན་ཚུན་ལ་ཡིན་ན་རེད། ག་ན་འགྲོ་ན་དཔེར་ན་མཐུན་སྒྲིལ་ཡེད་དགོས་ས། རྐུ་རྒྱག་རྫུན་ལོག་ཡེད་མི་ལོག་ས། དེ་འདྲ་གི་སྐོར་ལ་སྐད་ཆ་ན་བཤད་ཐུབ་ན་ནི་བཤད་བཞག་ན་དང་། ལགས་སོ། ཨོ་དེ་ནས་དུས་རྒྱུན་ཡིན་ན་དཔེར་ན་མང་ཚོགས་བར་འགལ་ཟླ་ཆེན་པོ་ན་བྱུང་ཤོག་ན་དེ་འདྲ་འགལ་ཟླ་མི་ལས་བཟོ་ཆ་ཐུག་ཆུང་ཐུག་གི་དེ་འདྲ་བཟོ། སྐུལ་འདེད་ཡེད་རྒྱུ་དེ་འདྲ་ཡིན་ནི། དེ་ནས་དཔེར་ན་མང་ཚོགས་ལས་ཡིན་ན་དེ་འདྲ་བཟོ་དེ་ལས་དེ་ནས་ཚང་མ་གི་དགའ་ཞེན་ཆེན་པོ་ན་དང་། དུས་རྒྱུན་ཡིན་ན་རང་གི་ཡིན་ན་ད་ཕ་མི་ལ་གནོད་ལུགས་ཀྱི་ལས་ཀ་དེ་མི་ལས་བསམ་པ་ན་དེ་འདྲ་ཡིན་ནི། དཔེར་ན་དེ་འདྲའི་གི་བསམ་བློ་དང་ཏིས་བདག་གི། ལགས་སོ་ལགས་སོ། དེ་འདྲའི་འོང་ཅི་དུས་རྒྱུན་སྤྱི་དཔོན་ན་ཆང་དེ་འདྲའི་གླིང་ལ་དགའ་གླིང་སྒྲུང་ལ་དགའ་ཞེན་ཡོད་ཞིག་དེ་འདྲའི་ཡོད་ཞིག་དེ་གི་ད་དྲང་བདེན་གི་ལས་ཀ་ན་བག་ཆགས་ན་དེ་འདྲའི་ཅི་འགྲོ་ཐུག་ཡག་ཡོད་བསམ་པ་ན་དེ་འདྲའི་བདག་གི། དེ་རེད་དེ་རེད། ང་ཚོ་བཙན་པོ་གཉའ་ནས་ནས་ཉམ་ཆུང་མཐའ་ནས་སྐྱོང་རེད། ད་ནི་མི་ཚང་མ་ལ་དྲང་པོ་དང་དྲང་བདེན་གི་ལས་ཀ་ལས་ཀྱི་དེ་གླིང་སྒྲུང་གི་ད་སྙིང་པོ་ན་གཙོ་བོ་ཅིག་རེད་དེ་འགའ། རེད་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 དེ་འགའ་རེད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 ། ད་དེ་རིང་འདི་འདྲའི་ས་ཆེ་པོ་ཅིག་ལ་རྟེན་འབྲེལ་གྱི་སྒྲུང་ང་ཆུང་ཆུང་ཞིག་གི་བསྐུལ་བཞག་ན་བྱས། གཙོ་ཆེ་ཤོས་དེ་ང་ཚོ་ངག་ཡག་མོ་རིག་དགའ་དང་དེ་འདྲའི་ན་ཀུན་དགའ་ན་ཅི་མི་དགོས་དེ་རེད། ཡིན་ན་ཡང་ཅི་ཁུ་རུ་གི་དེ་འདྲའི་གི་ཉམས་ཅིག་ཡོད་ཀྱི་རེད་བ་རེད། རེད། རྒན་རྣམ་པ་གཉིས་ཁོ་གི་སྒྲུང་ང་གོ་ཅི་གོ་མྱོང་། གོ་མ་མྱོང་ལ། གོ་མ་མྱོང་ཨ། གོ་མ་མྱོང་ལ། གོ་སོང་ཅི་རེད། ཨང་ལ། རི་མོ་ལོ་ཨ་ལ་ལ་མོ་ཡ་ལ་རེ་ལོ་ཐ་ལ་ལ་མོ་ཐ་ལ་རེ་ཡ། རི་མོ་ཕོ་ང་འདྲ་ང་ངོ་ཡ་མ་ཤེས་ན་ང་ཁུ་ཤེས་པའི་རྒྱལ་པོ་ཡིན་ཡ། རི་མོ་ལོ་འདིར་ལོ་ངོ་ཡ་མ་ཤེས་ན་ང་ཤེས་པའི་ལྟ་བ་རི་མོ་ཡིན་ཡ། ལགས་སོ་ལགས་སོ་ལགས་སོ། ཡག་པོ་འདུག་ཧ་ལས་པ་ཡག་པོ། ཤེས་པའི་ལྟ་བ་རི་མ། ཡ། ཁོ་རེ། ཨ་ཕོ་ང་ཡི་ལག་ན་གཡང་སྒྲོན་འདི། ལྕགས་མི་འདྲ་དགུ་ལྕགས་ནག་གསུམ་གྱི་གདུང་། ཕ་རྒན་གསོན་པོའི་ལྕགས་ཀྱི་ཕར་དང་གཅིག་ཡིད་འོང་སྨྱུག་རིས་ལྕགས་ཀྱི་མ་དང་གཉིས། དགྲ་སྲུང་གཡང་ལྕགས་ལྕགས་ཀྱི་བུ་དང་གསུམ། ལྕགས་དེ་གསུམ་རྫོང་ནས་གྲི་གཅིག་གདུང་། གྲི་འདི་ལ་དགུ་འདྲ་མ་འདི་འདྲ་ཡོད། སྟག་པ་དགུ་ཉི་མ་ཤར་འདྲ་ཡོད། གྲི་སོ་དགུ་མེ་པ་རུ་འདྲ་ཡོད། སྐྲ་རིང་དགུ་ལྷོ་སྤྲིན་ཚུགས་འདྲ་ཡོད། གྲི་ཐོད་དགུ་ཡ་ཆེ་འདྲ་མ་ཡོད། ཕོ་ར་རྩ་དགུ་ཅན་གྱི་ཐེ་པ་འདྲ། གྲི་ཡོད་དགུ་མི་འགྱུར་རྡོ་རྗེ་འཆང་། སྦས་པ་དགུ་ཡ་ཆེ་འདྲ་མ་ལ། གང་ལ་དགུ་རྫ་རི་ཉི་འདྲ་ཡོད། རྒྱ་ལུག་དགུ་ཐང་ལ་སྤྲང་འདྲ་ཡོད། རྒྱ་ལོ་དགུ་གསེར་གྱི་པ་ཏྲ་ཡོད། སྟེང་བོ་གི་ཡ་ཆེ་འདྲ་མ་ཡོད། རྒྱ་མཚོ་དགུ་སྣ་ལྔ་ཁྲིད་ནས་ཡོད། ར་སྣ་དགུ་ཡ་ཆེ་འདྲ་མ་ཡོད། མགོ་སྤུན་གསུམ་དགུ་དགྲ་ལ་ཁྱེར་འདྲ་ཡོད། རྟ་ཞག་གི་རྒན་པའི་ཆེ་བའི་དུས། ཚེ་དང་དགུ་རླུང་ལྟར་དར་བ་ཡིན། གྲོང་པའི་དགུ་ནང་ལ་སྐྱེ་བའི་དུས། གྲི་འདི་ལ་དགུ་སྤུ་གྲི་ཟེར་ནས་ཟེར་ལེ་ཡ་དགྲ་ལྷ་རྣམ་པ་ཚོ། གཟིགས་མོ་རྣམ་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། སྐུ་ཉིད་ཀྱི་འཆར་ཤེལ་འོག་གི་མཚན་ཉིད་ཨང་གྲངས་ཤེས་པའི་ཤེས་ན། གངས་རི་རྩྭ་ཐང་དང་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་གོང་མའི་གསན་གཟིགས་གནང་ཆོག་ལེ་རེད། ང་ཚོ་ལེ་ཚན་རྗེས་མ་ལ་མཇལ་ཡོང་། ད་ཚང་མ་ཅི་བསམ་བཀྲ་ཤིས། གང་ལས་དོན་འགྲུབ།